བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་དེ་རིང་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ང་ཚང་མ་བདེ་བོ་བདེ་རྐྱང་ཡིན། ད་ད་རིང་དེ་ང་ཚོ་བསྟན་ཆོས་དབྱངས་ཁབ་རྒྱག་ག་འགྲོ་ཡ་རེད། ཟླ་བ་གསུམ་པ་ཁབ་རྒྱག་ག་འགྲོ་ཡ་རེད། དེ་གཉིད་ཤོར་རོ་བྱེད་དེ་ཤོ། ཨ་ཚེ་གི་མོ་གིན། ཁབ་རྒྱག་ལ་དགའ་ཡི་དེ་བསྟན་ཆོས། དགའ་ཡི་དེ། ཨ་ལེ། ངས་ཁབ་རྒྱག་ལོ། ཨ་ཙི་ཨ་ཙི་ག་དུ་ལ་གོ། ཁབ་རྒྱག་ལ་ར་གི་མོ་གི་བཞག་ད་ང་ཚོ་ཁབ་རྒྱག་ས་དེ་ས་ཆ་དེ་ནི་ཡར་ཁ་ནི་ཡ་ར་ཡར་འགྲོ་རེད། སྐར་མ་5་ལམ་ཁ་རེད་ཡོ། ང་མོ་ཊ་ཞིག་གླས་ནས་འགྲོ་ཡིན་པ། ཨ་ནི་ཡར་ཤོ་མར་ཤོ་མོ་ཊ་གཅིག་རང་བཞིན་ཏེ་སྒུག་ལས་ཨབ་ཌའུན་བྱས་ཡིན། ཨ་ནི་ཁབ་རྒྱག་ལམ་སང་ཚར་ར། ཨ་འདི་བྱས་ནི་མར་ཡོང་གི་ཡིན། ད་འགྲོ་ཡ་རེད། ད་བསྟན་ཆོས་ཤིག་འདུག་བསྟན་ཆོས་ཉལ་དེ་ཤི། མོ་ཊ་ནང་སླེབས་ར་ལམ་སང་གཉིད་ཤོར་འགྲོ། ང་ཚོ་ཁབ་རྒྱག་ས་དེ་ཐག་ཉེ་བོ་ཡོད་རེད། སྟབས་ཡག་སློབ་གྲྭ་ནས་ཡར་སྐར་མ་5་ལམ་ཁ་ར། སྐར་མ་5་ནང་སླེབས་འགྲོ་རེད། མོ་ཊ་དེ་སྒུག་ལག་ར་ཁབ་རྒྱག་ལམ་སང་མར་སླེབས། དེ་ལ་རེད་ད་ཁབ་རྒྱག་ས། ད་ད་ལྟ་གཞི་ནས་ནང་སླེབས་ཡིན་པ། ཨ་ནི་ད་གིན་བསྟན་ཆོས་དབྱངས་ཁབ་རྒྱག་ཁྲིད་ཕྱིན་པ། ཨ་ནི་ག་ས། ད་རིང་ཁབ་གཅིག་མ་ཞིག་རྒྱག་མ་སོང་ཁོ་ཡ། ངས་མཇུག་མ་ཟླ་བ་ཡ་ཤོད་ལ་སུ་ར། ཚེས་གྲངས་ཤིག་སྤྲད་སོང་། འདི་ལ་ཁབ་རྒྱག་ཤོད་ལ་སུ་ཕྱི་ཟླ་དྲུག་པ་ནང་ལ་ཡ། ཡང་གོ་ནི་གཅིག་འགྲོ་འདུག་ཡ། ད་ལྟ་ཁོ་ཁབ་ལ་ཤ་ལ་ཁབ་གཅིག་མ་ཞིག་རྒྱག་མ་ས། ཁ་སང་འདི་སྔོན་འདི་ལ་ར། སྤེན་པ་ང་གཉིས་ཀ་ཡོད་དུས་རེད། སྤྱི་ཟླ་བཞི་པ་ནང་ལ་ཁབ་རྒྱག་འགྲོ་དུས་སྐབས་སུ་ར་ཁབ་གསུམ་རྒྱག་ས། ཨ་མ་ལག་པ་དེ་ལ་གཅིག་རྒྱག་ས་ར། ལ་ཤ་གཉིས་ཀ་རེ་རེ་རྒྱག་ས། ང་ད་ཡོད་ཞེས་ས་ར། ག་ཅི་ན་ན་ང་ནི་སྤུ་གུ་ནི་ཁབ་རྒྱག་མཐོང་མྱོང་མེད་ར་ཡ། ཨ་ནི་སྤེན་པ་ང་གཉིས་ཀ་སླེབས་དུས་ར་ཡ། ད་སྤུ་གུ་ང་ལག་པ་སྤྲད་ས་ཡ། ཁབ་རྒྱག་དུས་ཨ་ནི་ཁབ་རྒྱག་རན་དུས་སྐབས་སུ་ལ་འདི་གཉིས་དེ་ལ་ཡིན་ད་སྤེན་པ་ཡོད་དུས། ང་སྤེན་པ་ཚེ་དེ་ཡིན་ད་ར་ཡ། ཁོ་དཔུང་པ་ལ་རྒྱག་དུས་སྤེན་པ་ཡོད་རེད་ར་ཡ། ལ་ཤ་ལ་རྒྱག་དུས་ར་ཡ། ད་ང་ཡོད་ཞེས་ད་ཁབ་ཨེ་འདྲ་ཆེན་པོ་འདུག་ར། ཨ་མ། གཟུགས་པོ་ང་ཚོ་གཅིག་བྱས་བཞག་ཡ། ཨ་ནི་སེམས་པ་ང་ཚོ་ཨེ་འདྲ་ཞེས་ཁ་ལས་དངངས་སྐྲག་སྐྱེས་བཞག་ཡ། ད་ང་སྤེན་པ་ག་བ་འདུག་ཚེ་དེ་འདི་ར་ཡ་གཅིག་ཁོ་ར་ཕྱི་ལོགས་ལ་འགྲོ་དུས་ཤི་ཡ། ཕྱི་ལོགས་ལ་ངུ་དུས་ཤི་ཡ། མིག་ཆུ་བཏང་དུས་ཤི་ལ་ལ་ཡ། ད་ང་ཁོ་འཇུས་དུས་འདི་ར་ནས་གཉིས་དེ་འཇུ་རོགས་བྱེད་ཟེར་ར་ཡ། དངོས་གཞི་ནས་སྤེན་པ་འཇུ་རོགས་རོགས་པ་བྱས་སླེབས་འོང་ར་ཡ། ཁོ་ར་ཕྱི་ལོགས་མིག་ཆུ་བཏང་དུས་ཤི་ཡ། ཨ་ཡོ། ད་ང་བྱས་མི་འདུག་ར་ཡ། ནར་སི་གཉིས་དེ་འཇུ་རོགས་བྱེད་ས། ལ་ཤ་གཉིས་ཀ་རེ་རེ་རྒྱག་ས། ཨ་ནི་ཁོ་སྟབས་ཡག་ནས་ར་ཞེ་དྲག་ངུ་མ་སོང་། ང་ད་དང་པོ་མཐོང་རོགས། སྤུ་གུ་ལག་པ་ཁྱེར་འདར་སིག་བརྒྱབ་ནས་ཡ་ཁབ་རྒྱག་མཐོང་ར་ཡ། ཨ་མ་ང་ད་ཡོད་ཞེས་ད། ད་ང་དངངས་སྐྲག་ཡོད་སྐྱེས་ད་ཡ། ང་ད་མིག་ཆུ་དེ་འདྲ་དེ་འདྲ་དེ་འདྲ་དངངས་སྐྲག་སྐྱེས་ནས་ཡ་གཅིག་བྱེད་ས་ར་ཡ། ཨ་ནི་ཁབ་རྒྱག་ས། ལ་ཤ་གཉིས་ཀ་ལ་ཁབ་རྒྱག་ས། ཁོ་ར་ཡ། འདི་དཔུང་པ་ལ་ཁབ་རྒྱག་དུས་ད་ར་ཚོར་བ་སྐོར་མི་འདུག་ཁ་སང་ཡ། ཡ་མེར་བྱས་ཁོ་ཡ། ག་ཁོ་ཅི་མ་ཟེར་ཡ། ཨ་འདི་ནི་ར་ལ་ཤ་དང་པོ་དེ་ཁབ་རྒྱག་དུས་ཙམ་པ་ལ་ཨོའེ་ལ་ཟེར་ར་ཡ། ཡ་དེ་ནི་ཚར་ཤག་ཡ་ཕ་ཆོ་ཁ་ཆོ་ཁ་ལྗིད་པོ་རྒྱག་ནས་ལ་ཤ་གཉིས་པ་དེ་ཡ་ར་ཡ་ཨོའེ་ལ་ཟེར་ཚར་ཤག་ཨ་ཁོ་ཚོས་ཀྱི་ཚ་བ་མེད་འགྲོ་ཅི་པེ་ར་སི་ཊ་མོལ་འགྲོ་ཅི་སྤྲད་ལ་ཟ་ཡ། གལ་སྲིད་འདི་ཁབ་དེ་ན་བོ་ཡོད་རེད་ལ་ཟ། ཨ་ཚ་བ་འབར་བྱས་ཨ་ནི་ཁོ་ཚོ་ཏིས་ཅི་བདེ་བོ་མ་ཆགས་ཤི་ན་འོ་དེ་པེ་ར་སི་ཊ་མོལ་སྤྲད་ཡ་ལ་ཟ། ཨ་མ་ནང་ཁྱེད་དེ་སྤེན་པ་ཕྱི་ལོགས་ལ་ཝེ་ཁྱོད་དེ་ཤོག་ལས་པ་ཁྱོད་ང་རོགས་པ་ཤོག་ཤེས་ཤི་ལས་པ་ཁོ་རང་ངུ་དེ་ཤི་ཡ། ཁོ་ད་ཨེ་འདྲ་སེམས་པ་ཆུང་ཆུང་སྤེན་པ་ཡ་ཤེས་ཕྱི་ལོགས་ལ་མཐོང་ནས་ཡ་དངངས་སྐྲག་སྐྱེས་ནས་ཡ་མིག་ཆུ་དེ་ཤི་སྙིང་རྗེ། ང་ཡི་དངངས་སྐྲག་སྐྱེས་སྐྱེས་ས་ར་ཡ། ཨ་ནི་ད་ང་གཉིས་མ་ནང་སླེབས་ར་ཡ། ཨ་ནི་ཁོ་ད་ར་ག་ཚོར་བ་སྐོར་མི་འདུག་ཁབ་རྒྱག་རྒྱུ་གི་ཡ། ཡ་མེད་རེད་ཤི་དེ་ཉིན་མོ་དེ་ལ་ཡ། ཨ་ནི་གཉིས་ཀྱི་པེ་ར་སི་ཊ་མོལ་དེ་སྤྲད་ཡིན་པ། ཨོ་དེ་སྤྲད་ནམ་རྒྱུན་ནང་བཞིན་རང་རེད་ཤི་ར། ཡིན་ནའི་ང་ཚོ་བཟོས་ང་ད་མཐོང་ཡོད་ར་ཡ། ཞེ་བྱོས་ད་ཁབ་རྒྱག་ས་དེ་ལ། ཐུག་གི་རེད་ཐུག་གི་རེད་བསམ་ནས་ཡ་ཡ། དངངས་སྐྲག་སྐྱེས་ད་ཡ། ཨོ་དེ་ཡིན་ནི་ག་ས་ཨོ་སི་ཊོ་བྱུང་སོང་གལ་ཆེ་མ་སོང་ཡ། ད་ད་ལྟ་དེ་ལ་ཁོ་དེ་ཁབ་གཉིས་པ་དེ་རྒྱག་སླེབས་ར་ཡ། ཨ་ནི་ག་ས་ད་ད་དེ་དུས་ང་གཅིག་པུ་ར་ཡ། ཡ་དུས་ད་ང་ཡོད་ཞེས་ཟེར་ར་ཡ། ཁབ་ག་ཚོད་རྒྱག་ཡིན་ན་བསམ། སྐད་ཆ་དྲིས་པ་ཁབ་གཅིག་མ་ཞིག་རྒྱག་མ་རེད་ཟེར་ལ་ཤ་ལ་ཡ། ད་ང་ཡོད་ཞེས་ཟེར། ཨ་ནི་འཇུ་ཡིན་ནར་སི་གཉིས་དེ་འཇུ་རོགས་བྱེད་ཟེར། ལ་ཤ་ལ་ཁབ་ཅིག་རྒྱག་ཟེར་ར་ཡ། ཨ་ནི་ལ་ཟེར་ར་ཡ། ཨ་དེ་ནི་ཚར་ཤག་ཁ་སང་ནང་བཞིན་རང་ཅག་ཞིག་རྒྱ་གར་སྤུ་གུ་ཁ་ཤས་འདུག་ར། ཡོད་ངུ་སྙིང་རྗེ། ཨ་མ་དེ་འོ་མ་ཨུ་ཚུགས་བརྒྱབ་ནས་སྤྲད་འདུག་ར། ངུ་ནས་ཨ་དགྱེ་རོ་དགྱེ་རོ་བྱེད་འདུག་ཁབ་རྒྱག་ར་སྙིང་རྗེ། ཨ་ནི་འོ་མ་སྤྲད་ར། འོ་མ་སྤྲད་ན་འོ་མ་འཐུང་རོགས་བྱེད་མི་འདུག་ར་ཡ། འོ་དེ་ད་ང་ད་ཁོ་འོ་དེ་ཞིག་བསམ་ནས་ཞེ་བྱ། ཁོ་ད་སྣང་དག་མ་བྱུང་ཡ། ཁབ་བརྒྱབ་ར། ཨེ་ལ་ཨ་ཚར་ཤག་ཨ་ནི་མར་ཁྲིད་ནས་ད་དེ་དེར་ཕོག་ས་གིན་ར། ད་ཁོ་འདི་རྗེས་ལ་ག་རེ་བྱེད་ན་གང་ཤེས། ད་ད་ལྟ་ངས་ཚ་བ་སྨན་གས་སྤྲད་མེད་ཨ། ད་རིང་འདི་ཁོ་ཚོ་ཡིས་སྤྲད་འགྲོ་གས་ལབ་མ་ཟེར་ཡ། ཁ་སང་འདི་ད་ཚ་བ་སྨན་འདི་པེ་ར་སི་ཊ་མོལ་ཡིན་གཅིག་མིན་གཅིག་སྤྲད་ཨ་ལབ་ས། ཁོ་ཚོ་ན་གི་རེད་ལབ་ས། ད་ལྟ་འདི་ལ་གས་ལབ་མ་ཟེར་ནས་ང་ལྟ་ཡི་ལྟ་ཡི་བྱས། ད་ཁོ་ཚ་བ་འབར་ས་རེད་བསམ་ན་རོ། ཨ་ནི་ཌོབ་སི་གཅིག་སྤྲད་ཡིན་པ། ད་འདི་0.5ml་སྤྲད་ལེགས་ད། འོ་འདི་སྤྲད། ཨ་ནི་ཡང་ཁོ་ཏིས་མ་བདེ་འགྲོ་བྱུང་ན་ཨ་ནི་གཅིག་སྤྲད་འོ་བསམ་སོང་། ནང་སྒོར་ལེགས་ད་འདི་དུས་ཏིས། འོ་འདི་ད། མོ་ཊ་ནང་སླེབས་ར་གཉིད་སྐྱིད་ཐག་ཆོད་ཁུག་ར་དེ་སླེབས་ར་ད་གཉིད་ཐང་སར་ད། མོ་ཊ་ནང་ཉལ་དེར་ད་ཁོ། འོ་དེ་འདྲ་བྱས་སོ། ད་ཡིན་ན་ང་ནི་དངངས་སྐྲག་ལ་མ་བུ་ད་ཡ་མཇུག་མ་ཟླ་བ་ལ་འགྲོ་དགོས་ར་ད། ཨོ་སོ་སོ་ད་ད་རིང་ཁ་སང་དང་པོ་ནས་བཤད་ན་ད་རིང་ང་དངངས་སྐྲག་ལངས་མ་སོང་ཡ། ཁ་སང་དང་པོ་འདི་ད་ང་སྤུ་གུ་ལག་པ་ནས་ཤོར་ཤོར་བྱས་འཇོག་ཞེད་ནི་ད་ང་ཡ་ག་ཤོར་སོང་ནི་གཟུགས་པོ་ང་ཚོ་ཚོ་བ་འདི་ད་ཞེད་སྣང་ཚ་དྲགས། འོ་ད་ད་ཐེངས་གཉིས་པ་ར་ཡ་ཨོ་སོ་འདི་ག་ཁབ་གཅིག་མ་ཞིག་གས་མ་ར་ཨོ་སོ་བྱུང་སོང་ད། ད་ག་ལེ་ག་ལེ་ག་ལེ་ཨོ་སོ་བྱུང་ས་རེད། གཞན་པ་ད་ང་ནི་དངངས་སྐྲག་ལ་ལྷུང་འཇོག་གིན། ཁོ་ནི་ཡ་མེད་རེད་ཞེ་ནི་ད་ད་ཨོའི། ད་ཏེས་ནི་གཟུགས་པོ་བཀྲུས་ཡིན་པ་ཁོ། ཕྱི་ལོགས་ཁྱི་རོ་ཚ་བ་ཞུ་འདུག་ཨ་མ། དེང་སང་གནམ་ཏེས་དྲོད་འགྲོ་འདུག་ཡ་དམ་ས་ལ་ཨ་ནི་ཚ་བ་ཆེན་པོ་ཆེ་ཤག་འོ་དེ་ཕྱི་ལོགས་ཁྲིད་ར་ཉི་མ་ཚ་བོ་འདུག་ཨ་ནི་རས་དེ་ཚོ་ཡག་པོ་བཏུམས་ནས་ཁྱི་ཡིན་པ། ཨ་དེ་ནི་མར་སླེབས་ར་ད་ཏེས་དེ་ཨ་ནི་ཆུ་ཚོད་1་རྗེས་ལ། 1་དང་ཕྱེད་ཀ་རྗེས་ལ་ཨ་ནི་ང་ཁོ་གཟུགས་པོ་ཞིག་བཀྲུས་ཡིན་པ། འདི་ལམ་སང་བཀྲུས་ན་ཡང་ཁོ་ཡ་འདི་ཞིག་ད། ད། རེད་མ་རེད། ཁབ་རྒྱག་འགྲོ་དུས་སྐྱིད་པོ་ཞིག་འགྲོ་ཡིན་པ་ཁྱེད་ད་གི། ཨ། སྐྱིད་པོ་ཞིག་ཁྱེད་རང་ཅིག་ཁུར་དེ་ད། མི་ཚང་མ་ངུ་དེ་ད། རྐང་པ་ཞེ་དྲག་མ་གཡུག་པ་དེ་ཁྱེད་རང་དེ་ཁབ་རྒྱག་ཡིན་ད་ད། རྐང་པ་གཡུག་པ་ཅིག་འདུག་ཨེ་རྐང་པ་གཡུག་མ་དེ་ཞེ་དྲག་མ་གཡུག་པ་དེ་ཁབ་རྒྱག་ཡིན་ད་ང་ནི་ཞེ་ཡོད་ལ། མོ་ར་ན་ཁྱི་དེ་སྐབས་སུ་གཟབ་གཟབ་ཡོད་ཞིག་པ་ང་ནི་ཐོ་བོར་བསམ་ནས། དངངས་སྐྲག་སྐྱེས་དེ་ང་ཚོ་ཁབ་རྒྱག་དེ་སྐབས་སུ་ལ་ཐོ་ན་འདི་ཞིག་ད་དངངས་སྐྲག་སྐྱེས་ད་ཡ། འོ་ནི་ད་མ་དཔེ་ན་འགྲིག་ས་རེད་ཡ། ཁ་སང་ད་ཁ་ཁུག་བྱུང་མ་ས་ཡ། མཚམས་མཚམས་མོ་འདྲ་བྱུང་འདུག་ང་ཁ་སང་ཉི་མ་དང་པོ་ཁབ་རྒྱག་འགྲོ་དུས་ལག་པ་ཁ་ས་ཁབ་རྒྱག་འགྲོ་དུས་ཀ་སྤུ་གུ་གྲོད་ཁོག་ན་ཡོད་དུས་ཨ་ནི་ཝེག་སིན་རྒྱག་འོ་ད། ཁབ་དང་པོ་དེ་ལ་ག་གལ་ཕྱིན་མ་སོང་ཡ། སྐྲངས་ངན་འདི་གལ་ཕྱིན་མ་སོང་། ཨ་ནི་ཟླ་བ་ག་ཚོད་རེ་ཅིག་རྗེས་ལ་ཁབ་གཉིས་པ་དེ་རྒྱག་འགྲོ་དུས་སྐབས་སུ་ལ་ཨ་མ་འདི་ག་སྐྲངས་སོང་ང་ཚ་བ་འབར་ཕྱིན་ནས་ཡ། འོ་འདི་ཡ། འདི་ཁབ་ཁ་ལོག་རེད། ཁབ་མ་འདྲ་ཡིན་ན་ད་ག་རེ་ཡིན་ན་རྒྱག་ཉེན་ལག་པ་ལ་རག་ལས་ཡོད་ན་ཧ་མ་སོང་ད་ར། འོ་འདི་ཡ། འདི་ཁ་ཤས་ཁབ་རྒྱག་ན་འབོད་འདི་བྱེད་ཀྱི་མི་འདུག་ཁ་ཤས་ནི་ཡང་འབོད་ཚ་བ་འབར་བྱེད་ཀྱི་འདུག་འོ་འདི་ང་ཁ་སང་འོ་འདི་ད་ཁོ་ཁ་སང་ག་ཡེ་བྱེད་མ་ས་ད་ད་ལྟ་ཡང་ད་ག་ཡེ་བྱེད་ཡོད་ན་མེད་ན་ཧ་མ་སོང་ད་ང་ནི་ཞེ་ཞིག་འདུག་ཡ། ཨ་དེ་འདྲ་རེད་ཤག་ད་ད་ནི་སྐྱིད་ཤང་བསྡད་ཤག་ཝེ། སྐྱིད་ཤང་བསྡད་བསྡད་ཤག་ད་ང་ཏེས་ནི་ཁོ་གཟུགས་པོ་ཅིག་བཀྲུ་དགོས། ད་དེ་ཁོ་ད་རིང་བརླ་ཤ་དེ་ལ་ཁབ་རྒྱག་ར། ཁབ་རྒྱག་ས་དེ་ལ་དམར་པོ་དེ་ཐིག་ཐིག་ཆ་ད། ཚུར་ཤོག་ད་དེ་ང་དེ། སྙིང་རྗེ། ད་ལྟ་ད་གས་སྐྲངས་མི་འདུག་ཁོ་རང་ཡ་བརླ་ཤ་སྐྲངས་མི་འདུག་ད་ར། ཨ་ནི། ཨོ་སུ་སར་སྙིང་རྗེ། བརླ་ཤ་རུ་སྐྲངས་ན་ད་ཞེ་བ་ལ། ད་ལྟ་ཁབ་རྒྱག་ནི་ད་ཆུ་ཚོད་ག་ཚོད་འགྲོ་སོང་ཆུ་ཚོད་3་འགྲོ་སོང་ཡ། འོ་དེ་ད་ད་སྐྲངས་ད་མི་འདུག་འདི་ད་ཁོ་གཉིས་ཀྱི་འུ་ཆུ་ཁུ་སི་ད། གཟུགས་པོ་བཀྲུས་ཨ་ནི། འོ་མ་ཞིག་བཏུང་ཨ་འདི། ཉ་དེར། ཨོ་ད་ད་རིང་གི་བརྙན་ཐུང་འདི་འདི་ལ་མཚམས་བཞག་གི་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་གོ། རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་། བསྟན་ཆོས་ཁབ་རྒྱག་བྱས་ད་ཁོ་གལ་ཆེ་མ་ཚ་བ་འབར་མ་སོང་། བརླ་ཤ་ཡི་སྐྲངས་མ་སོང་ཡག་པོ་བྱུང་ཤག་ཁོ་ད་ལྟ་གཉིད་ཡག་པོ་ཞིག་ཁུག་ནས་ཡར་ལངས་ས། ད་རྩེད་མོ་རྩེ་བསྡད་ཤག་ངས་འདི་རྩེད་མོ་རྩེ་དེ་གར་ཤ་ཡིན་པ། འོ་འདི། ལགས་སོ། ཨ་ནི་རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་།